འདི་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 དུ་མ་ཁྱེར་གང་དུ་མ་པི་ནི་ཡག་པ། མོ་ཡེ་ཨང་ད་ཀུ་ཅི་ཀྱང་ཀུ་ཅི་ཨང་འདི་མ་ ད་འདི་ད་ཡ་ཡ་ད་ཡ་ལ་ལ་ཤུ་ད་ཡ་ལ་ཤུ། སྙིང་རྗེ་ལོ་འདི་ར་རྒན་ད་ནི་ཡག་པོ་ཤུ་ནུ་གེ་རྒྱ་རུ་རྒྱ་ཏོ་ཁ་ཤུ་ནུ་གེ་ད་རྒྱབ་ཅི་ལོ་ད་རྒྱབ་ཅི་ལོ་ད། མགྱོགས་མགྱོགས་དབང་ཞིག་ཤེས། ཁྱེད་རང་དགའ་རོགས་བྱ་ལི་ཙི་ལ་ཡོད་ཡོད་པས། ཡོད། ཏན་ཏན་ཡོད། ཁོང་ཁྲོ་མིའི་བུ་མོ་ལ་བླུག་བཅུག་ད་འདུག་ཨེ་འདྲ་གཏོར་མ་བསྡད་མི་གཞུང་འདི་མ། ད་མོ་ཁྱེད་རང་ཚོ་སྡུག་པོ་བཏང་ན་ཁག་མེད། ད་མོ་རང་ཚོ་ལག་པ་བཀྱག་ན་ཕར་ལག་པ་བཀྱག་ས་འདྲ་པོ་རེད། མི་བུ་མོ་གཏོར་བསྡད་བཅུག་ཚོ་ང་འདྲ་ང་འདི་ཡ་ཡག་པོ་མཐོང་མི་འདུག་ཨ། འདི་ལྟ། འདི་མོ་གོ་ང་སྡུག་པོ་འདི་མོ་གོ། ཅ་ལོམ་ཅི་ནོ་ཨང་གོ་ཨང་ངེ་ལ་ཡག་པོ་བལྟ་འདི་ཚུགས་ཚུགས་ཤོད་ད། འདི་ཟ་ཡ་ར་ཅི་རེད་པས། ཙི་ཐུང་འདི་འཐུང་ཡ་ར་ཅི་རེད་པས། ཡང་ད་གིན་ཧྲི་ཧྥུ་འཛུགས་དུས་དང་གཅིག་འཛུལ་བས་ན། ཁོང་ཚོ་ནི་ཕི་གའི་འཛུགས་དུས་བྱས་རྒྱབ་ཚར་གི་ང་ལྟོ་ཡུ་ཤ་དོན་ཡུ་ཤ་མི་འདུག་དངུལ་གོ་ར་ཡ་ཕི་གའི་རྒྱབ་ཐུབ། དོན། 真心话 ང་བོ་ཅིང་འུ་ཤིང་ཅག་ཙུམ་ནི། 我漂亮的家门拜托了。漂亮的家门，一个墨镜回关好吗？我求你。 ཇི་སྲིད་རི་དྭགས་ཁོང་ཁྲོ་མིའི་བུ་མོ་ལ་བླུག་བཅུག་ད་འདུག་ཨེ་འདྲ་གཏོར་མ་བསྡད་མི་གཞུང་འདི་མ། ད་མོ་ཁྱེད་རང་ཚོ་སྡུག་པོ་བཏང་ན་ཁག་མེད། ད་མོ་རང་ཚོ་ལག་པ་བཀྱག་ན་ཕར་ལག་པ་བཀྱག་ས་འདྲ་པོ་རེད། མི་བུ་མོ་གཏོར་བསྡད་བཅུག་ཚོ་ང་འདྲ་ང་འདི་ཡ་ཡག་པོ་མཐོང་མི་འདུག་ཨ། ང་ཚོ་སྤུ་གུ་འདུག་ཟེར་འདི་བྱས་མི་འདུག་ཨ། ཡག་པོ་མི་འདུག་ངོ་སྤྲོད། ད་ཞག་བུ་མོ་ཁ་ཤས་དེ་ནི་སྡུག་གྱོང་ར་སེམས་རེད་ནས། རྐང་བཙུགས་ནས་རྒྱག་པ་འདུག་ཨ་ཁོང་ཚོ། དྲན་ད་ཁྲི་ཀ་ང་འདུག་ལ་ཨེ་འདྲས། རྐང་བཙུགས་ནས་བས་དེ། མོ་རང་མོ་རང་ཕ་གི་འདི་བྱེད་དགོས་རེད། དེ་ལབ་ཡག་མ་རེད་ཚང་མ་སྐྱོན་ཡོད་རེད། མི་ལ་སྤྱན་མེད་པ། རྟ་ལ་གདོང་མེད་པའི་འོ་མ་རེད། རེད་པ། 菲菲，你要问真心话吗？才对呀。哦，ང་གོ་དེ་རྒྱབ་ནས་ཡོད་མ་真心话ག་པ་ཡོད་རེད། རང་兄弟རང་བཞིན་ནི་དེ་དེ་ཤི་ནོ་བི། 我要让你穿打底裤，我先不问真心话，ང་རང་རྐུབ་ལྟ་དགོས། ད་ང་ད་ལྟ་གོས་ཐུང་གོན་མེད། གོས་ཐུང་དང་མཇལ་ཁ་འགྲོ་སྟངས་འདི་རང་རེད། 感谢我活出自己哥，感谢哥。 ཨོ། འདི་རང་མ་རེད། 这样穿可以吗？亚斯米。 ཡིན་ངེས་ལ་ཡར་ལངས་ད་མི་དང་། འདི་གས་མེད་ང་打底裤གས་འདི་དོ་ཉེབ་ཕྱིན་ནོ། འདི་菜场གི་མོ་འདུག་ཚ་ཞིབ་ཅིག་གས་ནས་ང་ཚོ་འདི་菜场མོ་འདུག་ཡ་ཞི་འདི་འདི་ལྟ། འདི་མོ་གོ་ང་ཚོ་འདི་མོ་གོ། ཅ་ལོམ་ཅི་ནོ་ཨང་གོ་ཨང་ངེ་ལ་ཡག་པོ་བལྟ་འདི་ཚུགས་ཚུགས་ཤོད་ད། འདི་ཟ་ཡ་ར་ཅི་རེད་པས། ཙི་ཐུང་འདི་འཐུང་ཡ་ར་ཅི་རེད་པས། ལུང་ཅི་ད་རུས་དེ་ཤ། ང་打底裤གོ་ང་འདི་མོ་གོ་ང་打底裤གོ། 打底裤。 ང་རྒྱབ་ཅི་ཚིག་གི་སྐད་ད་ད་འདི་བས་ཡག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 ་ད། ང་ཚོ་དེ་ཞེ་རང་ཆགས་འདུག་ཆགས་སྟངས་ཀྱི། ང་打底裤ཟེར་དེ་གོན་ཡ་དགའ་པོ་མེད་ཀི་ཡ། ང་དུང་རུང་གུ་དུང་དེ་མོ་གོ་དོ་ཉམས་ཕྱིན་ནོ། ཨེ་འདྲ་མིན་ན་ང་ཚོ་ལ་裙子ཞིག་གྱོན་ད་དེ་རིང་། ཨ་裙子ཡོད་ཨོ། སི་སི་ཞིག་གྱོན་裙子ཞིག་གྱོན་ན་ངས་རང་真心话གསུམ་དྲིས་གོ་ང་མ་ཕྱི་ཕྱི། ཨེ་མ། ཨོ་སི་སི་ནག་པོ་དེ་ནས་གཡུག་མེད་ད། སི་སི་མ་ཤི་ཁུ་ནས་ང་སི་བ་སི་གོན་ཉིམ་གཅིག་ལས་གུང་མེད་ག་ཏུ་གཡུག་ཡོད་ནི་ཅིག་གྱོན་ད། དེ་རིང་ང་ཚོ་ལ། 就是ང་ཚོ་ཕར་སྟོན་ནས་ལིག་པ་ལ་ཡ་ཡོད་དེ་འདྲ་སུ་བཟོས་ད་就是རྩ་ལ་ཡ་འདྲ་སྐྱིད་པོ་ཞིག་ཕ། ང་འདྲ་ཕི་གེ་རྒྱབ་རྒྱབ། ངའི་སེམས་ག་དུ་ཆོས་ཡིན་ས། ཁྱེད་གར་ཅི་ཐུབ་ཐུབ་ལབ་ད། ཁྱེད་ཆོག་སོང་། གར་གཏོང་གི་ཡོད་ད། ལིག་པ་ལ་ཡག་མེད། རྐུབ་རི་ཁྱེར་ཤོག་སོང་ན། རྐུབ་རི་ཁྱེར་ཤོག་སོང་ང་真心话ང་དྲིས་ནི་ཡིན་ད། ཡ། ད་ང་གུ་ལོ་ད་ཇི་སྙེད་དུ་མི་འདུག་ཅམ། ང་རོགས་པོ་ལས་སི་ད་ཇར་མ་ངུ་ཕིའོ་ཏི་ད་ད་ཡང་ཁོ་པོར་ཏུ་ཙ་གི་ར་དེ་གི་བེ་ཕ་དྲུག་རེ་ཡི་ཅི་གོར་ཡོད། ང་རང་སྐྱེ་མ་ཀོ་ངོར་ད། ང་ཚོ་རྩ་ཆེ་བ་ཧར་དོ་ང་ཚོ་正常རེད། ང་ཚོ་མི་正常རེད་ད། ང་ཚོ་是就是ག་རེ་བྱས་ནས་就是བཤད་ཉན་པ་ལག་ལེན་བསྟར་ཉན་པ་འདི་འདྲ་རེད། ང་ཚོ་ཁར་ཁ་ཐུག་འདི་འདྲ་རེད། རེད་པ། ཨོ་མ་སྐྱོ་སོ་འདི་རེད་རྒྱག་མ་རེད་ང་ཚོ། 这一杯敬所有人，支持我的那些哥哥姐姐们，不是姐姐的我妈的，叔叔们、哥哥们。谢谢你，李国兰的，这一杯，就做这个感恩的。马蹄上。ཁོ་ཚོ་ད་བསྐྱར་ཁྲི་ང་རྒྱབ་རོགས་ཀྱི་ཨང་གོ་སྐུ་མཁྱེན། ཁྱོད་ཤི་དེ་ནས་གླིང་པ་ལ་ནས་བཞུགས་ཤིག 其实史努比གཟུགས་བྱད་ཡག་པོ་རང་ཞིག་འདུག་ད་他比这现在胖一点的话，怎么显呢？那就真的，但是他有点瘦了。མི་གཞན་པའི་ནི་榜一大姐ཟེར་མཁན་ཞེ་ན་འདུག་ང་ནི་མེད་འདུག་ནི་རྒྱལ་བ་རིན་པོ་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མེད་ན་ཅི། ང་ལ་ཕེའོ་ཧྲ་ནི་就是གླིང་པ་大姐就ཉག་ཉག་རེད། ང་ནང་ཡག་པོ་དེ་འགྲོ་རེད། ཕོ་ཆོག་གོ་ཕ་བཟང་བུ། ཕ་བཟང་པོའི་བུ། ཡག་པོ་དེ་འགྲོ་རེད། 不是刚刚好噻། ཁོ་ཚོ་མི་26ཞའོ་ཤིན་ཤིན་རེད་ཧྲང་རུ་ཅི་ད། 26个人的小星星མགྱོགས་པ། ཁོ་ཚོ་ད་གིན无语商贸ཟེར་མཁན་མོ་ང་ལེན་ཡོང་ག་ཅི། ང་མོ་ལེན་གི་རེད་པས། 真的是想多了吧，他ལེན་ཡོང་། 他把自己当谁了？真的ཇོ་རོང་པོ། སྡུག་པོ་ཇོ་རོང་ང་སྐབས་ཅི་ཡང་མེད་འོ་དེ་ལ། 以前དང་པོ་ལེན་དེ་སྐབས་ར་ཆུ། མི་འདུག 就是ང་འོ་ལེ། ད་ང་ལག་པི་མེད། 就是那种的。有些话就不说了。ད་གིན་ང་ལེན་ཡོང་ན་ང་དཀར་པོ་པོ很真的。你们只是看不到而已。我到嘉诚来是有人上肉去，我也去。兄弟，我们嘉诚看，这个啥？谢谢不朽者。谢谢所有人，我都嘉诚的，嘉诚的。加油，加油，蹭流量是差不多吧，兄弟。ང་流量ཟེར་མཁན་མེད་པ་ནི། ཁོ་ཚོ་ད་ང་ད་དེ་ཐབས་དང་བ་ཐབས་དང་ངོ་། ང་མཉམ་དུ་ལེགས་གྲུབ་རྒྱབ་ནི་ཉོས་ད་ད་མ་རེད། 是不是嘛？谢谢。ད་兄弟རང་འདི་མིང་དེ་ལབ་ཤེས་མ་སོང་། 符号ཞིག་འདུག་兄弟我也叫。就这么你等都嘉诚干净点，ཁོ་ཚོ嘉诚戳那么大的。谢谢KLS，还有于峰，还有这些。其实ང་ལ་འདི་པ་ཕེའོ་ཧྲང་རོ་བྱེད་མཁན་བུ་རྐྱང་རྐྱང་རེད། བུ་མོ་མི་འདུག་ག་ཇོ་རོང་པོ། འོ་ཡ་ཅོག་ཤུགས་ནི་མ་འདྲི་འདུག་ཤི་དེ་ནི་ལེགས་པོ་ལངས་དེ་ཞུ་ཁྱོད་ཚོ་དེ་ཟ་ཡག་གཏོང་ཡག་མེད་ན་མགྱོགས་གཏོང་ཡག་མེད་ཞུ་ཞུ་མ་ནི་པེ་མི་འོ་ཡ་ཅོག་ཨ་ནི་དེ་དེ་དང་མི་མི་འདུག་ཚོ་སློབ་སྦྱོང་ཕ་ཡག་པོ་བྱས་མགོ་རོ་བསྐྱོད་རྒྱག་ཡག་འདུག་ཚོ་མ་རྒྱང་ཨ་མགོ་གཡོ་ལབ་ཨ་སློབ་སྦྱོང་ཕ་བྱས། ཨ་ནི་གོ་སློབ་སྦྱོང་མི་བྱེད་ད་གོ་ནང་བཞིན་སྐྱོ་སྐྱོ་མེད་གཉིས་གཉིས་མེད་པས་དེ་གེ་གེ་མེད་ཆགས་ཀིར་ད། ཇོ་རོང་པོ། 哥，你榜一是女的噻。ད་ཡོ་ལབ་ད་ང་榜一བུ་རེད་ཀྱེ། 什么女的？我榜一是男的。ང་བུ་བུ་མོ་གེ་ཧྲ་ངན་མི་འདུག་真的。马蹄声，啦啦啦啦啦。谢谢谢谢谢谢所有人，工作最后1分钟吗？ ད་དུང་མེའོ་50དེ་ན། དེ་རིང་星期ག་ཚོད་རེད་ཁོང་ཚོ། 星期四吧。星期五རེད་འདུག་ཨ་མོ། འདི་གར། 星期五རེད་འདུག་ཨོ་སང་ཉིན་12点过了嘛。谢谢不朽者兄弟。最后20秒，ཁོང་ཚོ། 30秒，加油加油！谢谢这些兄弟。一会儿偷他兄弟们噻，偷他就嘛的给，他们把光明正大偷他。姑妈给呗，讲讲嘛，这样子，ཁོང་ཚོ། འོ་ཡ་ཅོ་ཨ་ནི། ཁྱོད་ཤི་དེ་ནས་ལེགས་པོ་ལངས་དེ་ཞུ་ཨོ་མ་ནི་པེ་མེ་ཧོ། ཟ་ཡག་གཏོང་ཡག་མེད་ནས་མགྱོགས་གཏོང་ཡག་མེད་ཞུ་ཤི། ཨོ་མ་ནི་པེ་མེ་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 འོ་ཡ་谢谢阿莫。མི་ནག་ཁོར་ཁོང་ཚོ། འོ་ཡ། ཐུའི་ད། ཡག་པོ་རྒྱབ་སོང་ཡག་པོ་རྒྱབ་སོང་། ཨ་ནི་འོ་ཡ་ཅོ་ཨ་ཇོ་རོང་པོ་ཡག་པོ་དེ་ཤི་མ་ཤི་རྒྱབ་སོང་། 但是没事兄弟们，谢谢你们。ཁྱོད་ཟ་ཡག་གཏོང་ཡག་མེད་ནས་མགྱོགས་གཏོང་ཡག་མེད་ཞུ་ཞུ་ཨོ་མ་ནི་པེ་མེ་ཧོ། 没事没事，谢谢你们。 哥，感谢我不再进行，可惜还有一只天无绝人之路，感谢一直点赞送小票的家人们，拖欠的，谢谢老大们，不飞了，谢谢你们辛苦了，谢谢。真心话吗？ སོ་སོ་ཞི་ནོ་བི། སོ་སོ་རིན་ཆེན་མེད་བྱས་ཨ་ནི་ཕྱོགས་ཡང་མེད་བྱས་ངས་རང་གཅིག་ལབ་དགོས་ག་འདྲས་བྱེད་དགོས་པ་直播། རྩ་སྐྱི་སྐོར་བཤད་རེད། གུ་དུང་པི་བྱས། མ་ར་ང་直播间。 ཨོ། ཇོ་རུམ་རང་ཕེའོ་ཅི་ཏུ་ཡིན་ཧོ་ཀྱང་ཀྱང་རེད་རེད། ང་ལ་ཡིད་ཆེས་ཅི་ད། ཅི་རེད་རོ་མ་ར་ང་直播间ནང་མི་སང་ཉིན་ལེན་ག་འོང་ད། ནང་མི་ཨོ་ཟེར་རེད། ཨ་ནི་ཨོ་གལ་སྲིད་ཀྱང་སྤྱི་བདེ་ཅུས་ཅོ་ནི་རེད་ག་ཧི་ཅི་ག་ཅི་ང་རྐང་བཙུགས་ནི་བྱེད་མེད་ལབ་ད་ནི་ར་རེད། ང་ན་ཚ་ལེགས་སུ་ཞུས་ལབ་ད་ནི་ར་རེད། ལེ་པ་ཨེ། ཨོ་ཇོ་རུམ་པོ། ཀྱེ་ཁྱེར་ཁྱེར་མེ་བེ། ཁྱེར་ག་རོ་བྱ་ལི་ཙི་ལ་ཡོད་ཡོད་བས། ཡོད། 真的有。这个是尊重他。མི་ལ་མི་བུ་མོ་གུས་ཞབས་བྱེད་དགོས་མི་ཚུར་འཇིགས་དུས་ལ་ཕར་འཇིགས་པོ་མ་རེད། སྐྱིད་པོ་ཞེ་ན་བ་རེད། འདི་ག་འདི་ལ་སྐྱིད་པོ་སྐྱིད་པོ་སྐྱིད་པོ་རེད། ད་གཉིས་པོ། ཅེ་ཤུ་ང་ལ་ཡོད་མ་ད། ཁྱེད་ད་གང་གོ་ཕྱི་ཉུང་ཡོད་འདྲ་ཡེ། ཨ་ཀྱ་ང་འཇིག་རྟེན་འདི་ག་ལས་ཆེ་སྐྱ་ལ་འདི་ལྟ་ཆེ་ག་རེ་ནས་བྱེད་དགོས་རེད། ང་བུ་རུ་པ། ཨ་ཁྱེད་རེ་མེད་པའི་མི་བུ་མོ་ལག་པ་འདུག་ལྟ། འདི་བྱེད་མ་ཉུང་ལྟ་ལྟ་ཅེ་བྱེད་མ་ཉུང་ཤི་ནུབ་བྱེད་མ་ཉུང་། ལྟ་ཅེ་འདུག་བྱེད་ཡོད་པས། མ་ཉུང་འདི་ཡང་ཁར་ཁ་ཐུག་བྱེད་མ་ཉུང་འདི་ང་ཡང་། ཨ་ཁྱེད་རེ་མེད་པས་ཁྱེད་རེ་མེད་པས་ད་འཇིག་རྟེན་ནང་བསྡད་དུས་ག་མ་ཡང་བུ་མོ་དེ་ཡང་སྤྲེལ་མདུང་སྤངས་ད། ཁོ་ཡིས་ད་འདི་བྱེད་མ་ཉུང་ཀྱེ། ཨོ་དེ་འདྲས་ཉོས་ཨ་ནི་སོ་པ་འདི་ཤིང་གང་ཚ་པོ་འདི་ཉོས་རྗེས། ཉོས་བྱེད་མ་ཉུང་། ཉོས་བྱེད་མ་ཉུང་། ཕུ་སྐྱེ་གར་ཐུག་བོ་ཆུ་ནང་བཞིན་བླུགས་རྗེས། འདི་ཨོ་སྐྱོ་ཏུ་ཁུ་ཁུ་དང་འོ་མོ་རྩེ་ཏོ་གང་ཅི་ལ་སྐྱོ། ཁྱེད་གང་འཇོན་འདི་བཙལ་ཉུང་མེད་པས་འདི། འདི་བྱེད་ཉུང་བྱེད་མེད་པས། འདི་བྱེད་མ་ཉུང་། ཡེ་ཤུ་ནུབ་བྱེད་མ་ཉུང་། ཨ་ཁྱེད་རེ་མེད་པས་བུ་མོ་འདི་ཁྱེད་ན་ཁྱེད་ན། ད་བྱེད་ཀྱི་བྱེད་ཀྱི་མེད། སྐྲ་ནས་འཇུ་ཉུང་མེད། བྱེད་ཀྱི་བྱེད་ཀྱི་སྐྲ་ནས་འཇུ་ཉུང་མེད་འདུག་བ་ཧོ། ཡོད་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 ཡོད། ཡོད་ཡོད་ཡོད། ཡོད་ཡོད། ཁྱེད་རེ་མེད་མེད་ད་བྱེད་ཀྱི་བྱེད་ཀྱི་མེད་ཁྱེད་ན་འདུག་ཟེར་ལག་པ་ཧོར་ཨ་འདི་སྟེ་བས། འདི་འདྲས། འདུག་ཟེར་ལག་པ་ཧོར་ཨ་འདི། ཨ་འདི་བྱེད་མེད་འདི་བྱེད་མེད། ཨ་འདི་ཙོག་ལག་པ་ང་གི་ལག་པ་འདྲ། ཟ་སྐྱོབ་ཀྱེ་ཁྱེད་རེ་ད་པེ་པོར་ཏོ་ར་གཅིག་པུར་བྱ་ཡི་ཤི་ནོ་འདུག་ཚེ་རུབ་གན་ཇོ། རང་ཅིག་བྱེད་རྒྱུ་དང་ནི། ཁྱེད་ད་སྐྱེ་མི་འདུག་རྒྱུ་ག་ཙམ་གྱི་རེད་ཤག་ཀ་བ་གན་ཇོ་ཅེ་ཚེ་ཤིང་མི་འདུག་ང་ཚོ་འདི་མ་ཕག་པོ་འོར་བ་ཕག་པོ་རྒྱུམ་རྒྱག་འོར་བ་ངས་རང་ཡག་པོ་རྒྱག་ད་ཅི། ང་ཚོ་རྒྱུ་མ་ཞིམ་པོ་བྱས་ན་རེད། 今晚开车，哇操，拖死来了。 再打一把，我打不过我就撤了。 ང་ཡང་ཁར་ཏུ་སི་ད་ཀྲེན་ཤིང་བ་ཁར་ཏུ་ལེབ་ཉེ། ང་ཀྲེན་ཤིང་བ་མི་ད་ང་དང་གི་འདི་རང་ཡིན། རང་ང་ཀྲེན་ཤིང་བ་ང་ཡང་ཆོབ་ཚ་པོ་འདི་ཝན་ཇ་ཡོད་ལ། སེག་སི་དང་ཨ་ནི་ཀྲེན་ཤིང་བ་གསུམ། དང་གི་འདི་རང་ཡིན། ད་སེག་སི་གི་བྱས་པའི་ཞུ་གོ་ཀྲེན་ཤིང་བ་ཡོད་མ་ད། ཡོད་ཡོད་རུ་ད་གསུམ་བྲིས་གོ་ད་སྐྱག་པོ་སོ་ཨ་རང་སེག་སི། སྐྱག་སི་གཉིས་ལས་བྱས་མ་གཉིས་ལས་བྲིས་མ། ཨ་གཉིས་བྱས་ཤོག་སེག་སི་ཤོག་གོ་ད། སྐྱིད་པོ་བྱས་ནས་ཨ་ནི་ཀྲེན་ཤིང་བ་མ་བྲིས་ཟེར་ནས་ངས་བྲིས་མ་ཡོང་ཅིག་སྙིང་རྒྱབ་སོས་ད་ང་དགའ་པོ་ཡིན། 来，家人们帮一下可以吗？你自己，你真的好会哦。ང་ཚོ་ང་ལས་ཤི་ན་ཚ་ཁ་ཁ་སྡོད་པའི་རིགས་ཏིག་ལ་家人们两杯有没有小票？最近人气过。 ད་ཁོ་ཚོ་ང་ཅིག་ཐབས་སྐྱོ་ག་བྱེད་ན་ག་བྱེད་ན། གལ་སྲིད་ཁྱོད་ཚོ་ང་ཐབས་སྐྱོ་ག་བྱེད་ན། ཨ་ནི་ག་འདྲ་ཅིག་ངན་པ་ཁྱོད་ཚོ། མེད་ན་མེད་པ་རེད། ཐབས་ཡག་མེད་ན་མེད་པ་རེད།但是ཐབས་སྐྱོ་ག་བྱེད་ན་ཨ་ནི་བཀའ་དྲིན་ཆེ་ལབ་ངེས། མ་ཐབས་ན་དེ་འདྲ་ཡིན་འགྲིག་པ། ཁོ་ཚོ་ལྕགས་ཁྲ་འདི་བསྐུར་རོགས་བྱེད་ཨ། ལྕགས་ཡོད་ལྕགས་ཡོད་ཧྥེ་ལིག་པ་ལྕགས་ཡོད། ཅོ་མགོ་ཐོག་ལྕགས་ཡོད་ཅོ་ལིག་པ་ལྕགས་ཡོད་ཟེར། ལྕགས་ཡོད་ལྕགས་ཡོད་兄弟们。ལྕགས་ཁྲ་འདི་བསྐུར་བྱ། 等一下先小心心不要上，ལྕགས་ཁྲ་ང་上ཁོ་ཚོ། 他看着好有经验，我说，这个都不是有经验，明明。但是他མོ་རང་གིས་ནི་བྱེད་ཉིན་པ་ལ་ཁ་ནང་ལ་བཤད་ཉིན་འདུག་ག་ཁྱོད་ཚོ་ནང་བཞིན་གྱི་ནས་བྱེད་མེད་འདུག་ཏུ་ཟ་ནས་ར་འབུ་ར་ནས་མ་ར་ཡི་གི་གདོང་བསྟན་མི་འདུག་ག 说明他作为一个女人，她做的不差，知道吗？ རང་ནང་བཞིན་བྱས་ཏེ་རོབ་རྒྱོབ་རྒྱབ་ནས་རྒྱབ་མེད་འདུག་ཏུ་རྐུབ་རྡབ་རྡབ་བཏང་བྱས་ཏེ་མ་ལྟ། ཁ་ཁ་ཐུག་དགོས་རེད། ཨ་ཅག་རེད་མ་རེད། རང་ཡང་བུ་མོ་རེད་འདུག་ག་ད་ཁོ་ཚོ་ལྕགས་ཁྲ་སླེབས་སོང་ཡ་ཆུ། ཡོད་ན་གཅིག་ཧྲག་རོགས་བྱེད་དང་མེད་ན་དེ་འདྲ་རྒྱབ་འགྲིག་པ་བོ་ཡ་ཆུ་ཚེ་རིང་། ཚེ་རིང་ལོ་རྒྱག 谢谢所有人。谢谢萝卜好吃。加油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 ，兄弟们加油！谢谢。ད་ཅིག་ག་རེ་ག་རེ་ཧྲང་པ་ཡིན་ན་ཨའུ་སྐད་热气球ཧྲང་སོང་ད། 谢谢兄弟། 谢谢 སུ་རེད། ང་热气球ཧྲང་མཁན་兄弟ནི་ང་མཐོང་མ་བྱུང་། སུ་རེད། ཇོ་རོན་པོ། ཇོ་རོན་པོ་སུ་རེད། 人穷不能怂ཟེར་མཁན་དེ་兄弟ཤི་ནས་ནས་ལི་ཀུ་ལ་འདེབས་ཤོག་ཤོག་མ་པི་པི་ཧུ兄弟། ཇོ་རོན་པོ་ཆེ་ཚེ་རིང་ཨ་ཁུ་ཁ་དྲོ་ལོ་བརྒྱ། ཚེ་རིང་ལོ་བརྒྱ། ཇོ་རོན་པོ། ཧ་ཧ་ལ་བའི་ཨ་མར་སྐད། 谢谢། ཁོ་ཚོ་ཨ་ནི་ཨ་ཅག་ནི་འདྲ་ཡོད་ན་ཨ་ནི་ངའི་ཚབ་བྱེད་ཀྱི་མོ་རང་ལ་关注ལས་རྒྱབ་ཤེས་རོགས་བྱེད་ཁྱོད་བཟའ་ཚང་མེད་དེ་ཁྱོད་འདི་འདྲས། ཨ་ཅག་འདི་འདྲ་ཡོད་ནི་ཤེས་བུ་མོ་ལོ་ཆུང་ཆུང་འདི་འདྲ་རྒྱབ་མོ་གོ་ཨང་གོ། མ་གོ་བའི་ཡང་ཁོ་ཁོ་འགྲོ་སོང་བཏང་རྒྱུ་རང་བླུག་རྒྱུ་ཨེ་འདྲ་ཡོད་མ་རེད་ད་ཁྱོད་ཨ་ཅག་འདི་འདྲ་ཡོད་ན། 谢谢山村的小鹿。ཨོ་ཨ་ནི་兄弟རང་ཟ་ཡག་འཐུང་ཡག་མེད་ནས་མགྱོགས་འཐུང་ཡག་མེད་པའི་ཤུ་ཤུ་མ་ནི་པི་མི་ཧུང་། ད་ཁོ་ཚོ་ཡང་ང་ཤོར་འགྲོ་བཞིན་ཕ་ཡི་ད་ང་ནི་ག་འདྲས་ཡིན་ན། ལྷག་དོན་ཁྱེད་མི་འདུག་བུ་མོ་དེང་སང་བུ་མོ་འདུག་ཚོ་ལ་ང་ནི་ཁོང་ཟ་ལ་ཇོ་རོན་པོ། ཨ་ཡོ་ཡོ། 谢谢谢谢兄弟这个。ཇོ་རོན་པོ། ཁོ་ཤི་དེ་ནས་ལི་ཀུ་ལ་འདི་ཆུ་འདི་འདྲ་རེད་ཤག་ན་ཆུ་ཕོ་ཆོག་རེད་ཤག་དཔའ་ཞུམ་གྱི་བུ་རེད་ཤག་ན་ཆུ། གཡག་ལིག་པ་ད་ཡ་ཆུ་འདི་འདྲ་རེད་ཤག་ང་ཚོ་བོད་ཁ་བ་ཅན་གྱི་གཡག་ལིག་པ་ད་དེ་ཆུ兄弟འོ་ཡ་ཆུ་ཨ། ལྕགས་ཀྱི་མགོ་ཏོ་ད་ཡ་ཆུ兄弟། ད་ཁོ་ཚོ་རུབ་རྒྱག་ལས་རྒྱབ་རུ་བྱེད་མ་རང་ད་ཁོ་རང་གཅིག་པོ་ཆ་མ་བྱུང་ད་རུབ་ལས་རྒྱབ་རུ་བྱེད་ད་ཀུ་བྱེད། ཀུ་ཀུ་བྱེད་ད་གཅིག་ཐབས་བྱུང་ད་ད། མགོ་དེང་གིན་རྐུབ་ལྟ་ཉིན་འགྲོ་ལྕགས་ལྟ་ཡ་རམ་བྱུང་། ཞའོ་ཡི་ཙན་རྐུབ་ཡོད་མ་རེད་ནི། མོ་རང་རྐུབ་ཨོ་ཙི་ཡོད་རེད། རྐང་པ་དེ་སྙིང་རྒྱབ་ར་ཆོག་རེད། རྐུབ་དེ་སྙིང་རྒྱབ་ར་རྐང་པ་སྙིང་རྒྱབ་ཡོད་རེད་མོ་རང་། རྐུབ་ཆུང་ཆུང་ནས་ཡང་རྐུབ་ཨེ་རྐུབ་ལེགས་ཙི་རེད། རྐུབ་དེ་ག་ཙི་རེད་གྲུབ་གཞི་སོར་ཅན། 但是光རྐང་པ还是可以的། རིང་པོ་ར་ཆོག་རེད། 最后40秒ཁོང་ཚོ། ད་དུང་ལེགས་ཙི་བྱ་བྱེད་ཡ་མི་འདུག་ག་ད་ཕ་ཡི་ད་མི་ད་ལེགས་ཙི་ཁོང་ཚོ། ལེགས་ཙི་ཆེ། ཐབས་ནི་འདྲིས་པ་ཁོང་ཚོ་ཀུ་ཀུ་ཆེ། 谢谢萝卜好吃兄弟。就ལེགས་ཙི་བྱ་བི་བྱ་དང་རོ་ཅི་ད། ཐབས་ནི་འདྲིས་པ། 谢谢你们，谢谢为你的萝卜好吃。谢谢山村的小鹿兄弟。ཁོང་ཚོ་最后19秒。ད་ལེགས་ཙི་ཤུགས་རྒྱབ་རོགས་བྱ་ད། འོ་ཡ་ཆུ་谢谢，谢谢一路人兄弟。十、九、八、七，谢谢萝卜好吃。谢谢你们。ཇོ་རོན་པོ། ང་ལ་ཕེའོ་ཧྲང་ངེ་ཚང་མ། མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ཉི་མའི་ཚེ་རིང་འབྱུང་ཤོག་ཤི་ཤི་དེ་ནས་ལི་ཀུ་ལ་འདེབས་ཤོག་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཟ་ཡག་བཏུང་ཡག་མིན་ཟ་ཡག་བཏུང་ཡག་མིན་ནས་མགྱོགས་བཏུང་ངེས་མེད་ཤོག་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ཡ་ཆུ་བཀའ་དྲིན་ཆེ། 谢谢你们所有人。ད་ང་འདི་ཕེའོ་ཧྲང་ངེ་འདུག་འདུག་འོ་ཡ་ཆུ། 谢谢我的小达，谢谢，还有感谢我的24级老大，谢谢我的无聊哥，谢谢，还有一直点赞的家人们，破费了，破费了。哎呦，真的太感谢了，老大们，抱歉了，བཀའ་དྲིན་ཆེ། རྒྱུན་དུ་རིང་པོ་མ་གོ་ད་ཡ། 抱歉了，感谢我的老大们，破费了。啊！ ད་འགྲོ་འགྲོ་འགྲོ། སྙིང་རྒྱབ་རྒན་ཤོག་སྡུག་པོ་བཟོས་ཤག་ང་ཚོ་ཕར་བལྟས་ནས་རྩ་ལ་ཡ་ནི་རེད། སྐྱེ་དགུ་རེད། དེ་ང་ཞབས་རེ་དེ་ད་ལ་གཡོག་རེད་བསམ་སོང་། ལ་ཅི་མཐོང་ན། ཁོ་ཚོ་ངའི་དེ་ཆུང་དུས་ང་ལ་ཕེའོ་ཧྲང་ངེ་འདུ་འཛུལ་ལ་ནི། འདུ་འཛུལ་ལ་ནི། ཏན་ཆི་མ་མ་འདི་འདྲ་ཡོད་ན་关注ལ་རྒྱབ་ཤེས་རོགས་བྱ་ངོ། ངོ་ཚོ་གཞན་ངོ་ཚོ་སྦོ་ལོག་འདི་འདྲ་བྱེད་ཀྱི་མ་རེད་ངོ། 就是ལོ་ཆུང་ཆུང་དུ་ཚོ་སློབ་སྦྱོང་ཕར་བྱས། འདི་འདྲའི་འདི་བ་关注གྱི་མི་འགྲུ་ཡས་དང་འདི་འདྲ་ལྟ་བྱེད་ཀྱི་མ་རེད་ངོ། ཁྱེད་ཀྱི་ང་ཆུ་ཚོད་མ་གོམ་བྱས་ད་དེ་ཁུར་གོན་དྲི་བའི་ཅིང་རིང་གོ། ཡོད་མ་རེད། དེ་རིང་ད་སི་སི་ཞིག་གས་བྱུང་། དེ་ནས་ཅིང་ཧྲེང་། མི་འདུག་བྱས་ཀྱི་སི་སི་གོན་པ་སི་སི་མི་འདུག་ཨ་ནི་ཡུལ་གྱར་ཁུ་灰色的呗། 灰色的། 灰色མི་འདུག་ནག་པོ་ར་རེད། ནག་པོ་དེ་གཅིག་པོ་ལྟ་སྙིང་འགྲོ་མ་ན། ཨ་རང་ཆུ་ཚོད་རྒན་སི་སི་རྒན་མ་རེད་ཚུར་ཤོག་ང་ངོ་ཚ་རྒན་དེ། ངོ་གར་ཁྱག་ཚ་བར་རོབ་རྒྱུ་ཡིབ་དེ་ངོ་མ་ཚ་བར་རྐང་པ་ལེགས་སྟོན་པ་ལ་ངོ་གར་ཚ་བར། མ་ཅི་ད། ག་རེ་མ་ཅི་ད། རོབ་རྒྱུ་མི་ད་རྒྱབ་ང་ལ་མ་ཅི་ད་ཨེ། སྐྱག་པ་བཟོ་བ། ཅི་དེ་ཏུ་རང་ཏུན་སྟོན་ཤོ་ལ་མེད་ནི་མགྱོགས་ཤི་ད་ཕ་ཡག་པོ་ཡོག་ཅི་ད། 我们作为一个主播要给大家带来快乐，知道吗？ མི་སེམས་ག་ནས་ཆོས་ཡིན་ལབ་གི་འདུག་བས། རང་རྟག་པར་མིའི་ཕྱོགས་རྐྱང་རྐྱང་ཟ་ཡག་སེམས་ལ་མ་བཏང་བྱས་མཚམས་མཚམས་མི་སྐྱིད་པོ་བཟོ་ཡོད་རེད་མི་ཤེས། མི་སྐྱིད་པོ་བཟོས་དང་什么都有了། མི་སེམས་ག་ནས་ཆོས་ཡིན་ཟེར་གི་འདུག་བས། ཚོ་རྟག་པར་གཏོང་གི་འདུག་རྐུབ་བཀྱག་ཁྲིད་ག་ས་རང་བཀོད་ཤག་རང་བཀོད་ཤག་ས་ག་རེ་ཅིག་བཀོད་དགོས་རེད། མི་ཕར་སྐྱིད་པོ་བཟོས་དང་ཁོ་རང་བཞིན་བཀོད་རོགས་ཅིག་རེད། ན་ཅིག་ཁོ་རང་ལིག་ཀྲུག་རྒྱབ་གི་ཅིག་གི་རང་ལྕགས་ཕྲེང་བཀོད་རོགས་ཅིག་རེད། ན་ཅིག་རྒྱོ། རེད་མ་རེད། སུས་རང་བཀོད་ཤག་ཟེར་གྱི་རེད། མ་རེད། རང་ཉོན་དང་ང་སྐད་ཆ་འདི་རེད་མ་རེད། རང་གི་ཕ་ཁུ་དུག་ལོག་བེད་ཤི་མི་ཤི་གི་ཨ་ནི་ཅོ་བེད་ལིག་པ་ལ་ལིག་ཀྲུག་རྒྱབ་གི་ཅིག་གི་རང་ལྕགས་ཕྲེང་བཀོད་རོགས་ཅིག་རང་གི་རང་བཀོད་རོགས་ཅིག་རེད། ཡིད་ཆེས་ཅིག་དང་། མི་ཕ་སེམས་པ་སྤྲོ་གི་མི་ཤེས། སེམས་པ་མ་སྤྲོ་བྱས་པས་གཏོང་པོ་གཏོང་ཉིན་རྟག་པར་ཉིན་གང་རེད་དེ། མཚན་གང་རེད་དེ། དཔའ་བོ་བཀོད་ཤག་རང་ངོ་ཚ་མེད་པ་འདྲ་ཡོད་མ་རེད་ད། མི་ཟེར་ན། ང་ཚོ་直播བྱེད་ནས་རེད། ཕ་ཚི་ཚུ་ཚི་རེད་པ། རང་གི་ཁོ་ཚོ་ལ་ནི། སྐྱིད་པོ་བཟོས་ན་ཁོ་ཚོ་རང་བཞིན་གྱི་ནི་རང་ལ་票ཡིན་ནའི་རེད། ག་རེ་ཡིན་ནའི་རེད། 点赞ཡིན་ནའི་རེད། 关注ཡིན་ནའི་རེད། རྒྱབ་ཡོང་གི་རེད། དཔེ་ད་ཁ་ཡ་སྐྱབས་དང་རང་མི་ཉོབ་འགྲོ་གི་རེད་མི་ནི། བ་ལ་མི་དཔེ་ད། ཨོ་ཙི་རྩ་ཨོ་ཙི་ལས་བྱས་པས་ཏེ། 温度ཨོ་ཙི་ཧྲང་དེ་温度ཅིག་དེ་མ་རྒྱག་འགྲོ་གི་རེད་པས་ཏེ། ལངས་དེ་ཅུ་ཤི་འགྲོ་གི་རེད། 你不害羞吗ས། ག་རེ害羞ཅིག་རང་ང་མོ་ལིག་པོ་དེ་རྒྱ་དྲི་པོ་ཅིག་འདུག་བས། 什么害羞吗？滚给阿边我的害羞吗？ ཆིབས་རུ་གི་སློབ་སྦྱོང་བྱས་སློབ་སྦྱོང་། རིག་གནས་མ་སྦྱངས་ཏེ་ངའི་དྲི་པོ་སྐྱག་པ་བསྡད་འདུག་བས། མ་དེ་ཡོད་ཀྱི། ཧོ། ཤེས་བྱའི་ནད་མ་ཀྱང་འགོ། ཁ་ནས་འདྲ་ལེགས་བཤད་པ་ནོར་འཁྲུལ་གྱི་ཤོག་མ་རེད་ཀྱེ། གོ་བདེ་ཤེས་བྱའི་ནད་ཀྱང་། 我全身黑色是吧？ 你不害羞吗ས། དེ་དེ་སློབ་སྦྱོང་བྱེད་ག་འགྲོ་ཨོ་གོ་ཡོ་ལབ། ལིག་ཀྲུག་དེ། རང་ནི་ལབ། ཆུ་ཚོད་ནི་རང་ང་ངོ་ཚ་གི་མི་འདུག་གས་ལབ་དུས་ལ་དེ་དེ་རང་ངོ་ཚ་གི་མི་འདུག་གས། ཆུ་ཚོད་རྦད་དེ་ཉལ་ཁང་ནང་ལིག་ཀྲུག་རྒྱབ་ཡ་བི་སའི་རྒྱབ་དུས་དུས་ངོ་ཚ་གི་མི་འདུག་གས་ཨ། ཅི་ལབ་ག་བྱས་ཆོ་རིན་པོ། ཡོ་ལབ་སློབ་སྦྱོང་བྱེད་སློབ་སྦྱོང་ཨོ་གོ་དེ་དེ། ང་ཅི་ལབ་ག་བྱས་ང་སྡུག་པ་ལ། ན་ཅོ། ཡེ་ཤུ་ནོར་བུ་རེད། ང་ཚོ་སྔོན་མ་ཀྲུང་ཤོན་འགྲོ་དུས་ལ་ཉལ་ཁང་ནང་ལིག་ཀྲུག་རྒྱབ་པའི་བི་སའི་ཅིག་རེད། ཡེ་ཤུ་ནོར་བུ་ཅིག་རེད། 真的。 ད་མེད་ཆུ་ཚོད་རྒན་ཤོག་ལབ་པ་འདི་མོ་གོ་དང་འདི། ད་ཀྱེ་ན་ང་འདི་གོན་ཆུ་དང་མི་འདུག་མེད་མེད་མེད་ཆུ་ཚོད་གོ་འདི་ག་རེ་ག་རེ་རྒན་འདིར་མེད། ཆུ་ཚོད་རྒན། ད་འདི་གོན་ཆུ་དང་། འདི短裙རྒན་འདི་མོ་གོ་ག་རེ་ན། ད་短裙རེད་དེ། མར་ཤ་འདི་མར་ཤ། ནང་ལོགས་འདི་བས་དེ། རེད་ཅེ་ཨ། ཅང་བ་ཙི་ངའི་ནམ་ད་ཀྱེ་ང་ཀྲུང་ན། འདི་འདྲ་ཡོད་མ་རེད། ད་ནང་ལོགས་འདི་ག་རེ། ནང་ལོགས་短裙རེད། ནང་འདི་མོ་གོ་ནང་ལོགས་འདི་པི་པི་ཞོན་འདྲ་མིན། ཁྱེད་རང་རོགས་ནང་ལོགས་མ་པི་ན་རྐུབ་ཐུང་གུར་ད་ཁུར་བ་ཞིག་གྱོན་ཚ་ཐུང་ཐུང་ཞིག་གྱོན་ནང་ལོགས་འདི་མོ་གོ་ཤ་ལ་ག་ལ་ནི། 那就这样子吧，没事，下一把你裙子。 འདྲ་འདྲ་བྱས་འདྲ་མ་བྱེད། ང་裙子གཉིས་མི་འདུག་ད་སྐུ་ཞིག་ལས་སྒུག་ད། འདི་ཐུང་ཐུང་ཐུང་ཞིག་གྱོན་ཤོག་འདི་ཐུང་གྱོན་ཤོག་འདྲིས་པ་འདི་ཐུང་就是短袖ཞིག་གྱོན་ཤོག་ད་དེ་དེ་ཡག་པོ་མི་འདུག་ཨེ་ནི། འདི་ཐུང་དེ་སྙིང་རྗེ་མི་འདུག་གུ་ཐུང་དང་། ཡག་པ་ཨོ་སི་འདུག་ང་ཚོ་སྐྱིད་པ་ར་ཞིག་འདུག་ཅོ་ཏི་ཐུང་གྱོན་ད་འགྲིག་པ་དྲན་ད་ཏི་ཐུང་དེ། ད་ཁྱེད་ང་འདི་མི་ཤོ་མེད། 短袖就是短袖གྱོན་ན་འགྲིག་རེད་没事། དུ་རུང་པོ། 短袖གྱོན་འགྲིག་པ་འགྲོ་འགྲོ་འགྲོ། 短袖我不喜欢穿。 འདི་གཞན་པའི་གྱོན་རང་ལ་ཡོད་རེད། 短袖就是有短一点的རྐུབ་མཐོང་ང་ཚོ། དུ་བ་短袖ཅིག་གྱོན་ཤོག་ཡག་པོ་གྱོན་འདུག་ཡག་པོ་སྙིང་རྗེ་གྱོན་འདུག་དེམ་དེ་སློབ་སྦྱོང་ཕར་བྱས་དེ་དེ་དང་མི་མི་འདུག་ཚོ་མགོ། ཡི་ཁོ་ལེགས་ར་ཚ་ན་ཁྱོད་ཚོ་རྐུབ་ལྟ་ནས་རེད་ཁར་ལྟ་ནས་རེད་སོ་སོ་འདོད་པ་རེད། ད་འདི་བས་དེ་སློབ་སྦྱོང་བྱེད་ཤོག་ཨ། མགོ། ད་འདུག་མི་ཡ་རབས་ཅན་འདུག་ཚོ་མི་ལ་རྐྱང་རྐྱང་ལབ་མ་བསྡད་བྱས་སོ་སོ་སྤུན་ཀྱག་དང་། སོ་སོ་ཤ་ཉེ་འདུག་ཚོ་ལ་ཕར་སློབ་གསོ་ལས་རྒྱབ་ངར་རྒྱབ་གོ་མ་རེད་མགོ། ངར་ཅིག་ལབ་ག་བྱེད་མི་ཤེས། སོ་སོ་སྐྱག་གུ་ཡང་ཚང་རྐྱང་གཙང་མ་ཕྱི་ཤེས་མེད་པ་ད་ནོ་ང་ཅིག་ལབ་ག་བྱེད་འདི་མ་ལབ་ཨ། ཝེ་ད། ཅི་བྱས་སོ་རེད་ཨ། ངས་འདི་ཕེའུ་ཧྲ་ངན་འདུག་ཚོ་ཤུང་འདི་འདུག་ཚོ་ལ་ཏན་ཆི་མང་མང་འདི་བྲོས་ནོ་关注ལས་རྒྱབ་རོགས་བྱེད། འོ་ཡ་ཆུང་ཚེ་རིང་། 马蹄上，啦啦啦啦啦。你说的是拉萨话吗？不是，我说的是人话，兄弟。你སྐད་ཆ་རེད། མི་དེ་སྐད་ཆ། 就是མི་དེ་སྐད་ཆ། 是语言། མི་སྐད། མི་དེ་སྐད་ཅིག་རེད། ཨ་རུ་ད། 谢谢你们所有人。 དེ་བས་ཀྱང་ངས་ཁྱོད་ཚོ་གཅིག་ལབ་དགོས་ཨ། མི་ཟེར་ན་མི་རེད་པ། ཨོ་ལེ། མི་ཟེར་ན་就是རྣམ་འགྱུར་ཕར་ཡར་སྟོན་མི་འདུག་གས། ག་པར་འགྲོ་ནས་རྒྱའོ་ལམ་འགྲོ་གྱོང་གི་རེད། ཨོ་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ། དཔེ་感觉自己ཞིབ་ཅིག་འདུག་འདུག་ཟོབ་ཏོ་སོར་གྱི་མ་སྟོན་ཨ། དེང་སང་རྒྱལ་ཁབ་ཀྱི་ཁྲིམས་འདུག་མི་ཤེས། ཁྲིམས་དེ་ངེས་པ་འདུག་མི་ཤེས། གཟབ་གཟབ་ག་ཅིག་བཏང་ཡག་ནི་རེད་རེད་ཤག་ན་ཅིག་བྱིས་པ་ཁ་ཤས་ཅིག་དེ་ནི་我说实话啊。 ད་འོ་དེ་ཏི་ཐུང་འོ་དེ་འཛིན་ཏི་ཐུང་འོ་དེ་ཡག་པོ་ཞིག་འདུག་ཞི་ནོ་པི་དེ་ཤོ། ཏི་ཐུང་འོ་དེ་འཛིན་ཏི་ཐུང་འོ་དེ་ཡག་པོ་འདུག་ཏི་ཐུང་དང་དེ་དེ། ཁྱོད་རང་པོ་དེ་རིང་ངས་ཞི་ནོ་པི་བཟོས་འདུག་བ་ན་ཅི་ཡག་པོ་ཞེ་ན་བཟོས་འདུག་ན་ཅི། ཆོན་ཝང་ནང་བུ་མོ་ནང་ནས་ཡག་ཤོས་མོ་རང་ཤག་ན་ཅི་ཇོ་རིན་པོ། པག་དུང་གོ། ན་ཅི་རང་ཡག་ཤོས་ཤག་དུང་གྲུ་པོ་ཅི་ངས་ན། དེ་ཅིབ་རེད། འདི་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 དུང་མ་ཁྱེར་གང་ནས་མ་པི་ནས་ཡག་པ། མོ་ངས་ཨང་ད་ཀུ་ཅི་ཀྱང་ཀུ་ཅི་ཨང་འདི་མ་ད་འདི་ད་ཡ་ཡ་ད་ཡ་ལ་ལ་ཤུ་ད་ཡ་ལ་ཤུ། ཨ་མ་སྙིང་རྗེ་ལོ་འདི་རུ་རྒན་ད་ནི་ཡག་པོ་ཤུ་འདུག་གས་རྒྱ་རུ་རྒྱ་ཏོ་ཁ་ཤུ་འདུག་གས། ད་རྒྱབ་ཅི་ལོ་ད་རྒྱབ་ཅི་ལོ་ད། མགྱོགས་མགྱོགས་ཝན་ཞིག་ཤེས། སྙིང་རྗེ་ལ་དེ་རིང་འདི་ཡག་པོ་ཞིག་གནང་གས་འདུག་ཞུ་འདུག་པའི་ཇུ་རུང་། ཡག་ག་ལ་དེ་རིང་དུག་ལོག་སྙིང་རྗེ་ཞིག་གནང་གས་འུ་འདི་སྐད་པོ་ན་ན་ཅི་ང་ག་བོད་ད། ཝ་ཙ། དེ་ཤོག་གསུམ་འགྲིག་གོ་རེད་པ། གཉིས་ལས་གཅིག་ལས་ཡོང་ད་གི་འགྱུར་བ་ཞིག་第一个真心话啊。 སོ་སོ་དེང་གི་ང་ལ་ངའི་ནང་བཞིན་ཁོ་གི་སྐྲ་ཁར་འཇུས་བྱས་བླུགས་མྱོང་པས། ག་རེ། 就是 སོ་སོ་ལ་就是 བུ་བུ་ནས་སྐྲ་ཁར་འཇུས་ནས་འཇུས་བྱས་བླུགས་མྱོང་པས། ས་ག་ཕྱིན། ཡ། མི་དབང་བསྟན་དང་ཉེ་ཞིབ་ཅི་ལས་དེ་ཤག་ཡར་ལངས་དང་མགྱོགས་བྱེད་དང་། ཡར་ག་ཨ། དེ་ཤོག་མི་དེ་ཤོག་ད་ཁ་ཁ་བཞག་དང་མི་ཕ་གིའི་ལིག་མ་ལངས་ཅིག་ཉོས་ཐེངས་གང་བཞག་ངའི་ཁྱི་ཕྲུག་ན་བལྟས་པས་སུ་གཅིག་འདུག་སྐྱིད་མི་འདུག་ཁོ་ཅི་པོ་ཡར་ག་就是 སོ་སོ་ཁའི་ནང་འཛུགས་ཀྱང་འཛུགས་བླུགས་མྱོང་པས། 最后一个问题就是， 啊，没有没有没有，ཡག་པོ་སོ། ད་བྲིས་བཞག་ 这额外赠送གཅིག་པོ་ཅི་དང་། མོ་赠送ཡོད་མ་རེད། ད་དུག་ལོག་རྗེས་མ་འགྲོ་འདིར་བཞག་ཡག་པོ་བྱས་ན་རྒན་དུ་ན་ཅི་ཇུ་རུ་དེ་རིང་ང་གབ་འདུག་ཨ། ད་ཁོ་ང་ཕ་ས་ད་འུ་ཤ་ཤི། ཨ་རྒྱག་མེད། རང་ཁྱེད་ཁྱོད་ངས་ཁྱོད་ཁྱོད་གལ་ཆེ་མ། མི་ཏན་ཏན་ཞི་ནོ་བི་རང་ཏི་ཏུང་གང་གི་外套ནི་མ་པི་ན་ང་གཅིག་བྱེད་ངེས། ང་དེ་འདྲའི་པི་ཡ་ག་མེད་ཨང་། རོ་ད་རོ་ད་རོ་ཡག་པོ་འདུག་ད་ལྟ་ད་ལྟ་ཤོག་ལུ་པི་ད། ང་ཆེན་ཁུ་ལོ་སྤུ་ཕ་མེད། དེ་བ་མར་ང་ཚོ་རང་ལག་པ་ཡ་རྒྱག་མེད་ན་ཅི་རྒྱག་མེད། ངས་ག་མ་ལོ་མེད་ཤོ། 最后一把 ཏི་ཏུང་ནི་མ་པི་ན་ང་རང་真心话ང་བྲིས། འུ་真心话། ཏི་ཏུང་ནི་མ་པི་ཤོ་ཨ། ཡག་པོ་བྱས། ཁོ་མི་ད་ཁྱེར་ངས་ཞི་ནོ་པི་ཡག་པོ་ཡོད་རེད། དུང་། ཀེམ་དང་ཉེ་རྒྱ་རེད་ཡོད་མ། འུ། ཆོན་ཝང་ནང་ནས་ཉུ་གྲུ་པོ་ནང་ནས་གཏེར་ས་གཞི་རང་ཤག་ཤུ་ནུ་བར་ཤག 我菲菲真的，我说的。རང་ལས་སྙིང་རྗེ་ཙམ་ཡོད་མ་རེད། ལབ་པ། རེད་དངོས་འབྲེལ་ཡག་སྐྱེས་འདུག་ན་ཅི་ད་དེ་ཁུ་ལས་སྙིང་རྗེ་ཙམ་སྐྱེས་འདུག་སྐྱེས་གར་ཚེ་འདུག་དོ། ང་ཚོ་ང་སྐབས་ཅིག་བྱེད་ཨ་ར་ར་དུག་ལོག་སྙིང་རྗེ་འདིར་གྱིན་འདི་ང་རྒྱ་ར་ར་ང་གུ་དུང་པི་སི་ན་ང་ཅིག་ཉན་ན་འདི་ཤོར་འགྲོ། ཁྱེར་ཤོག་སོང་ན། དེ་ཁོ་ཚོ་ངས་མ་ཤ་ཡིན་ཤ། ཁྱེར་ཤོག་སོང་དྲན་པ་མ་བརྩི་བ་འགྲོ་བས། ལོག་མ་རེད་ཡེ་ཤུ་ནུམ་གྲོགས་མེད་ག་པར་འགྲོ་གི་རེད། ང་དུག་ལོག་སྙིང་རྗེ་འདི་རིགས་ཀྱིས་ང་དེ་འདྲ་འགྲོ་ནི་ལས་བྱུང་འབྲས་མ་བརྩི་བའི་མི་རེད་པ། འདྲི་འགྲོ་ཡ་ག་པར། ཁྱེར་ཆོས་ཡ་དྲི་གསུམ་སོགས་ཤིག་སྣང་དག་མེད། དུག་ལོག་ཡང་འདིར་རྒན་ངས་ཁར་ཉན་གི་རེད། རང་འོན་ཏེ་དྲི་ཕྱིན་ངས་ཁར་ཉན་གི་རེད། ཇོ་རུམ་ཉན་གི་རེད། ཁྱེར་ཤོག་སོང་ཁྱེར་དོན་རོགས་ཟེར་ལ་ཧེ་ད་བ་ཚོ། ཨོ་ཤུ་ནུ་ངས་ཇིག་མ་རེད། ཡ་ད། ཟ་མོ་ད། ཨེ་རེད་ལོ། ཁོ་ཚོ་最后一把赢，谢谢。看你员工在读啊。 谢谢谢谢，我点赞给我点赞。就在冷冷的大气，天空突然下起了大雪。可你何时出现？我在爱的边缘，想起和你离别的情景，泪水也。ཁོ་ཚོ་བསྐྱར་དྲན་བསྐུར་རོགས་བྱ་ཐིབ་ཀི་རེད། ཀུ་ཀུ་ཆི། འོ་ཡ་ཆུ། 棒棒糖 ཤི། 棒棒糖 ཤི། ཁོ་ཚོ་棒棒糖 ཤི། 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 བསྐྱར་དྲན་བསྐུར་མ་སོང་ཁོ་ཚོ། དེ་ཚོ་棒棒糖 གཅིག 棒棒糖 གཅིག 棒棒糖 གཅིག་འོ་ད་བསྐྱར་དྲན་བསྐུར་སོང་ཁོ་ཚོ། 提前完成了。我们的爱情 མགྱོགས་པོ་བསྐྱར་དྲན་ལེན་ཁོ་ཚོ། 就像风筝断了线，感情的世界。 སྐད་དེ་བུ་མོ་གཅིག་ལི་ཝུ་ཞེ་ན་ཧྲང་དེ་ག་ཅིན་ག་འདྲས་ཐུ་ལྟ་བུར་ད་ལབ་ས། བུ་མོ་གཅིག་འདུག་བ་སྐད་ང་ལ་དེ་ལི་ཝུ་ཧྲང་དེ་ངས་ཞེ་ན་ཧྲང་དེ་ག་ཅིན་ནས་ཆོ་རིན་པོ་ཁོ་ཚོ། མི་མི་ཞིག་འདུག་བ་ན་ཆེ་ཆོ་རིན་པོ། 加油加油 ཁོ་ཚོ། 泪水一点一点，一滴一滴。 ཁོ་ཚོ་བསྐྱར་དྲན་ལས་དོན་བསྐྱར་དྲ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 ན་ད་མེད་ཨ། 这一把好像没了。 ད་最后一把 ཁོ་ཚོ་རུབ་རྒྱག་ལས་ད་དུང་སྐམ་གཅིག་ནོ། བསྐྱར་དྲན་ག་གཅིག་རྒྱབ་རོགས་བྱེད་དུ་ཁོ་ཚོ། 谢谢农村的男孩。 ཁོ་ཚོ་མགྱོགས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 ་པ་མགྱོགས་པ། མི་ཚང་དེ་ལ་མགྱོགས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 ། 谢谢谢谢 མགྱོགས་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 པ། 还有50秒 ཁོ་ཚོ་བསྐྱར་དྲན་ག 有什么上什么嘛 ཁོ་ཚོ། 哎呀，谢谢农村的男孩兄弟。 ཁོ་ཚོ་ཤུགས་རྒྱབ་རོགས་བྱེད་དང་། 谢谢八哥，谢谢坦荡。 ཁོ་ཚོ་最后，对对对，谢谢谢谢 A 什么什么兄弟。 ཁོ་ཚོ་最后1分20秒。 哎呀，谢谢扎西兄弟。 ཁོ་ཚོ་ཤུགས་ལ་རྒྱབ་ད་དུ་票མང་པོ་མང་པོ་ཆད་མི་འདུག 谢谢 SRD 兄弟。 最后一把赢，就是让我赢了吧， ཁོ་ཚོ་སྐུ་མཁྱེན། ངས་真心话 གཏེར་སོ་ཅིག་བྲིས། ང་ཚོ་ཅུ། ང་ཚོ་གཉིས་གཅིག་པོ་ཕྱིན་ཉོས། ལིག་ཀྲུའུ་རྒྱབ་ཉོས་མ་རེད། ཡོད་མ་རེད། ད་ལྟ་མོ་རང་རྐུབ་ལ་བལྟས་རྗེས་ལིག་ཀྲུའུ་རྒྱབ་མོ་ཚོ་ཚང་མ། 谢谢来福的儿。 ཁོ་ཚོ་最后的40秒。 ཤུགས་ལེགས་རྒྱབ་པ་ཡང་对面 ཡང་ཅོ་འདི་འདྲ་ངན་པ་དང་ཅི་པག་ཚ་དེ་རེད་འདུག་བ། ཇོ་རོང་པོ། ལག་པ་ཞག་རྩི་ལག་པ་གཙང་མ་ཕར་བཀྲུ་ཡ། ཁོ་ཚོ་ད་ལྟ་འཐབ་གྲོགས་བྱེད་དུས་ལ་ལ་ནང་ལ་ཞག་རྩི་ཡོད་ན་ལག་པ་ཞག་རྩི་བྱུག་ཨ། ན་ཨ་ཅེ་མེད་དེ་ཅོ་འདུག་ཚོ་ང་ཚོ་ལིག་ཀྲུའུ་རྒྱབ་ཡ་རང་ད་ཀི་རྒྱབ་གུར་ད་ཤོག་ཨ། 最后20秒 ཁོ་ཚོ་ཤུགས་རྒྱབ་ཨ། ཀུ་ཅུ་ཀུ་ཅུ་ཀུ་ཅུ་ཀུ་ཅུ། 九九九九十九八七六五四三九九九九 ཀུ་ཅུ་ཀུ་ཅུ། ཁོ་ཡན་དུ་འཐབ་ཤོག་ཨ་ཁོ་ཚོ། 谢谢谢谢谢谢。十九九九九，还有几秒？ ཤོག་ཏོ་རེ་སི་མ་མ་ཨའི་ཏི། ཏོ་རེ་སི་མ་མ་ཨའི་ཏི། ཁྱེད་ཀྱི་ལིག་པ་ངོ་འདྲེ་ན་བ་ལ། ཁྱེད་ཀྱི་མགོ་འདོན་དེ་འདྲེ་ཆེ་བ་ལ། ཁྱེད་ཀྱི་ཏུ་ཏུ་ངོ་འདྲེ། ཁོ་ཚོ། གཉིས་ཆ་གཅིག་གི་གཏོང་། མེད་ས་མང་དྲགས་ཤིག་ན་གི། 感谢我的6376哥，谢谢。谢谢我小达，谢谢，感谢江子哥，谢谢江子欧鲁哥，谢谢。谢谢我的24级老大，谢谢，感谢你子哥，感谢我苏多哥，还有一直点赞送小票奖的朋友，谢谢。རྒྱལ་བ་རིན་པོ་ལུ་བིན་སན་དེ་ཅན་ཡི་ཤུ་ནོབ་ཅན་ང་ད་གར་ཏུ་དགོང་དྲག་གོ་ར་ཚེ་ཨང་ད་ཀྱེ། ལུ་བིན་ཅན་ད་གེ་བ་མར་ངས་ལུ་བིན་ཅན་ཏང་དུས་མ་རང་ང་ཚུར་ཧྥེ་ཤ་ཆེ་ད་ངས་ཁོ་ཧྲི་བིན་ཏང་ཡ་མེད་བཟོས། ང་ལ་ཡིད་ཆེས་ཀྱི་ངས་སྐམ་གསུམ་བཞི་ནང་ངས་ཁོའི་གཙོ་བིན་ཏང་ཡ་མེད་བཟོས། 真的，相信我。这个你不用担心，我来弄，这个很简单。下次俺录屏，但是就他们都发不了作品了。都是。 发不了作品了。 这东西嘛，比真心话俺就等你了差不多吧。 དེ་ཚོ་དུ་སྤེན་གྱི་རེད། ཡོད་མ་རེད་ཡོད་མ་རེད། དེ་དུ་མ་པི་ཤི། མ་པི་དང་ང་ཚོ་ལག་པ་འདི་འདྲ་བཀྱག་ཞུ་ལམ་མེད། དེ་འོ་དེ་འདྲ་སྙིང་རྒྱབ་ཀ་འདྲ་མི་འདུག་འོ་དེ་འདྲ་གན་ད། རྒྱབ་ཅི་ལོ་ད་ཁོ་ཆི་མི་དང་། རྒྱབ་ཅི་ལོ་ད། ཨ་མ་ཆ་རམ་པོ། ཨེ་ཡོ་མ་སར་ཆ་དུ་ག་ན་ཅི། ད་ཀྱེ་ང་དེ། གྱིས་ཧྲི་མི་ནུ་ད་རྒྱབ་ན། ཙུག་ཙུག་དུས་ད་ལག་པ་ཙུག་ཙུག་དུས་ད་ནང་ད་མར་ལག་པ་གཉིས་ཕར་ལོ། རྐང་པ་ཧྲུག་ཧྲུག་ཕར་བྱས། 且金光等等这千万拉萨，就是第一个真心话，第一个真心话俺我没有。第一个真心话。冰冰看那录牛呗，我了吧？ 没。 第二个真心话就是，སོ་སོ་ལུག་གི་ལུག་གི་སབ་ད་ལུག་ཉོ་བས། རྐུབ་ཀ་ལུག་ཉོ་བས་རྐུབ་ཀ། ལོས་རྒྱུ་ད་འདི་ཤོད་མེད་པ། 第三个问题就是，ད་མེད་དེ་ཙུག་ཙུག་དེ་ཨ་ང་ཚོ་ལྟ་ཨ། 第三个就是，སོ་སོ་就是，就是。ཏུ་ཙུམ་རྒྱབ་ཤེས་པས། ཏུ་ཙུམ་རྒྱབ་ཤེས་པས་ཏུ་ཙུམ། 第四个。 ང་མ་བལྟས་ན་ཅིག་མེད། མ་བལྟས་ཡ་ག་བར་མ་བལྟས་ད་སྐྱིད་མེད་ན་真心话དྲི་ད་ཡ་ལ་ད། མ་གཞི་ཀྱང་ཨང་། ཡ་ལ་ད། ལག་པ་ད་པའི་ཚུགས་ཚ་པོ་ཞིག་ཅི་ཐུབ་ཨང་། ཡག་པོ་འདུག་ཇོ་རང་ནང་རང་ག་འདྲེ་ན་ང་ནི་སྐྱིད་པོ་ཞིག་འདུག་ན་ཅི་འདི་རང་ཚུགས་ཅི་འདི་འདྲེ་ཀྱང་ན་སྙིང་གི་第四个ཨ་ཉོ་ཅེ། 第四个就是。འཛུགས་ཀྱང་ཉུང་པའི་ཡག་པོ་ལོ་བ་ད་རང་མེད་པ་ཁོ་གི། འཛུགས་ཀྱང་ཉུང་། རྐུབ་བཀྲུ་དུས་ཀྱང་ཉུང་། 第五个啊。དེ་འདྲའི་ལངས་བྱས་རྒྱབ་ལོག་བྱས་བླུག་མྱོང་པས། ཨ་ཕ་ད་རྒྱབ་ཀྱི་ལོག་ད་ད་དབང་བ་ལ་ད་ཉི་རྒྱབ་ཀྱི་ལོག་ད་ཀུ་ཤི་ང་ཚོ་ལོ། ཨ་མ་ཀུ་འོན་ཏེ་རང་དེ་འདྲའི་འདི་འདྲའི་གན་ད་རྐུབ་པས་ད་གཞན་ད་ཧ་ནི་གར་བྱ་ཆེན་པོ་ཞེ་ན་འདུག་ཨོ་དུས་རྒྱབ་པ་གཏོང་ང་མ་ཤོང་ནས་ནམ་རྒྱུན་ནས་རྐུབ་ཆེན་པོ་ཡོད། ཡག་པོ་འདུག་ཡག་པོ་འདུག་ད་མ་སྡོད་ཤི། ད་འོ་ཅོ་ཀོ་ལ་པ། ད་དུག་ལོག་མ་བྱས། ཡག་པོ་འདུག་མི་ཨ། ག་ཡ་ང་ཚོ་ད་ང་འདི་སུ་དྲི་བོ་བྱིན་ཡོད་མི་འདུག་གར་ཅི་བྱས། ཀྲུང་ཀྲུང་དུ་ཐ་ཡང་གི། ཡན་མི་རིས། ཨ་རྒྱ་ནང་ནས་ཁྲུང་ཁྲུང་ནག་པོ་དེར་བཞག་ག་རེ། ཡེ་ཤེས་རྒྱ་དེ་ཁྲུང་ཁྲུང་ནག་པོ། ཆེད་ལས་ང་ལ་ཡག་ཏོ་ཟེར་གིན་དེར་བཞག་ཁྱེད་ཀྱི་ཆེད་ལས་སྔོན་འགྲོའི་རིང་བ་ལ། ཁྱེད་ཀྱི་དུག་ན་བ་ལ། ང་ཡི་ལིག་པ་ཁྱེད་ལ་སྤྲད། ང་ཡི་ལི་ལི་ཁྱེད་ལ་སྤྲད། 他心中的太阳哥，我的那么多的，你真心话，我以前做过的事情，说实话了，我没有说假话。 ཡེ། ངས་རང་བྱེད་ད་བ་ཞི་ནོ་བེ། རྒྱ་དེ་ཏུ་ཏུ་ནག་པོ། ཆེད་ལས་ང་ལ་ཡག་ཏོ། ཁྱེད་མི་ལ་ད་བུ་མོ་ལ་ཅེ་ང་ཚོ། 那你来啊，妈的，我不玩，我跟那些不玩，我除了跟你之外，我其他的不要拉，我不喜欢。 ཁྱེད་རང་གཉིས་མགྱོགས་པོ་འགྲོ་བ་གྱིས། 那我就先撤了吧。 ག་པར་འགྲོ་ཉན་པ། 你先别再给我，我当的人气有劲了，去去去。 ང་མི་ཞིག་མེད་ད་རྒྱབ་ཁ་ཕྱིན་ནས་ལ་ཕེའོ་མེད་བ། ཕེའོ་མེད་ན་ང་སྐྱག་པོ་ཞིག་དགོས་རེད་ནི། 我有什么办法呀？ ང་གུ་ལོ་དེའུ་ཁོན་ཅེ་འགྲོ་རེད་དུས། ཤོག་སོང་ན་ང་གུ་ཆོག་རེད་དེ། ཨ་མ་དྲང་བ་ཚོ་ཡག་པོ་འདུག་བ། འདི་འདྲའི་ཡན་ངོར་མི་བ་མི་སེམས་པ་སྤྲོ་དང་རང་ག་རེ་ནས་གྱོང་གི་རེད། མི་སེམས་ག་ནས་ཆོས་ཡིན་ལུགས་མི་འདུག་བས། མི་རང་ལ་ཕ་རང་མི་སེམས་པ་སྤྲོ་དང་ནི་你该想要的想得到的都会有的། རང་དཔེ་ད་གས་གས་མ་བྱེད་བྱས་ཕ་གི་གདོང་ཅིག་བསྟན་བྱས་ང་任务ཅིག་དགོས་ཡ་རོགས་ཅིག་དང་ཧུང་ཡན་ལོ་ད་ང་任务ཅིག་དགོས་ཡ་དགོས་རོགས་ཅིག་དང་། ཁོ་མིང་ཅི་ད་ཡག་པོ་ཅིག་ཤེས་བསྡད་འདུག་ག་རང་ཚ་ཁ་འོ་དེ་ལབ་འདུག་ཨ་ད་འདུག་ཅིག་ལ་གར་ས་ཅོ་ཚེ་རིང་ཡིན་ས་བ་གར་ས་ལབ་འདུག་ཨ་ནི་འདི་མ་ལབ་བྱས་མི་ཕ་སེམས་པ་སྤྲོ་དགོས་རེད། ང་རང་འདི་འདྲ་ཅིག་ཡིན་པས། སེམས་སྐྱོ་ཞིང་སྐྱོ་ཞིང་སྐྱོ་སྐྱོ་སྐྱོ་ཅིག་ཡིན་པས། འདི་ལས་ད་ལྟ་ལྟ་ངན་རྣམ་ཤེས་སྐྱ་དེ་ཏུ་ཏུ་ནག་པོ། ཁྱེད་ལས་ང་ལ་ཡག་ཏོ་ས། ཁྱེད་ཀྱི་ཏུ་ཏུ་སྙིང་རྗེ་བ་ལ། ང་ཡི་ལིག་པ་ཆ་ད་ག་ས། ཏུ་ཏུ་ན་ལ་ལི་ལི་ལུ། ཏུ་ཏུ་ན་ལ་ལི་ལི་ལུ། ཁྱེད་ཀྱི་ཏུ་ཏུ་སྙིང་རྗེ་བ་ལ། བོད་ལ་ངས་མིང་བརླག་བྱས་ཡོད་ད། ཁྱེད་ཀྱི་ཆེད་ལས་སྔོན་འགྲོའི་སྙིང་རྗེ་བ་ལ། བརླག་མ་ཡོང་ཨ། 不要啦，我不要啊，我撤了。 བརླག་མེད། བརླག་མ་ཡོང་ཨ། 再玩一把。等一下，我问一下这些粉丝朋友们，你们说玩还是不玩？你们说不玩，我就撤了，我们就休息吧。马上1点了，我听你们的，听你们的安排。 这个歌词你没有那个。 儿子，让等级没得就你们就不要说话了，知道了吗？你们看也是免费的，ཆོག་ཏུ་མེད་མ་ལབ་ཀྱ། མོ་ཚིག་ཧྲང་ཡ་མི་ཆོག་འདུག་བར་བར་བར་ཀྱག་པ་བར་རང་སོ་སོ་ལིག་ཀྲུག་ཀྱི་མི་ཡོད་ཀྱ་རང་ལིག་པ་ཙམ་དེ་ཀྱ། 谢谢墨镜。 བར། ཨ་རོ་ད་ང་དཀའ་ལས་ར་ཞིག་ 玩个动作飞飞是，这个嘛，人家记得疯了，兄弟，我们只能玩真心话。不玩了啥？玩10个啥？他怎么没自己上呀？没不加倍10个。兄弟，追风少年，给人加倍追风就别别给，没自己上呀？没多个，让他那个就他给你这个。我才会。མོ་གཅིག་ཧྲང་ཧའེ་མེད་དེ་འདུག་ཅུ་ཐམ། ང་ཕེའོ་མེད་པ་ཁོ་སུ་བ་གུ་ད། ཁོ་མེད་ཏུ་ཏུང་གེམ་ཉོས་དང་། ང་ལིག་ཀྲུག་ཡེམ་ཉོས་ངས་རང་རྐུབ་སྟེགས་ཤང་ཤང་ཡག་པོ་ཅིག་བླུག་ཡ་འདུག་བར་དོ་ངའི་རྐུབ་ནི་མི་གང་གོ་ཅི་ལབ་མ་ཚ་དེ་འོ་ཙི་མ་ལ་འོ། མི་གང་གོ་ང་ཧ་གོ་མེད་དུང་རང་གི་སུ་སུ་ཡིན་ན་གུ་དུང་ཡིན་ན་ཡག་པོ་ཞིག་ཡིན་འདུག་ང་就是感觉你让我看到了那些抖音上面的རྒྱ་མོ། 真的。ནས་མི་དང་ངའི་手机ཡ་ཁའི་དང་རྒྱབ་འདི་ཡང་བར་ད། འོ་འདི་དང་གཅིག་པུར་བཞག་ཡག་པོ་ཞིག་གིན་འདུག་དེ་རིང་། རྒྱབ་འདི། 第一次来你直播间。 真的。 欢迎我阳光哥。 དེ་དེ་དེ། འོ་འདི་རེད་ད་དུ་རང་འདི་ནང་བཞིན་རེད་ཚ་ཤ། གྱོང་མེད་ན་ངས་དྲི་མ་ར་ཚ་མདོག་ཁམས་དེ་མི་མ་བསྟན་ན་ཤེས། མི་ཚ་དུ། ད་玩吗还是不玩？再打个五个真心话吧。就可以吧？ ངས་真心话问，ཁྱོད་རང་ང་真心话问了，五个。 ང་རྒྱབ་འདིར་ག་ཤེས་ན་ཡོད། ང་རྒྱབ་འདི་དང་ལེན་གི། 我打一把就算了呢，今晚我帮你，我呢。你能做什么？你去上别跟他做什么事情？ ང་རྒྱབ་འདིར་ག་ཤེས་ན། 谢谢灰狼兄弟。རྒྱབ་འདི་ང་ག་ཤེས་ན་ཡོད། རྒྱབ་འདི་ལ་ང་ག་ཤེས་ན་ཡོད། 直播间 དེ་རྒྱབ་བསྐྱར་ཚུར་ཤོར་ན་ཆོག་རྐུབ་བཏང་བེ་དེ་རྐུབ་བཏང་འོ་མ་ཆེན་པོ་ཞེ་ན་ཡོད་རེད། རྒྱབ་འདི་བསྐྱར་ཚུར་ཤོར་རྒྱབ་འདི། བུ་ད་ངས་ཁྱོད་ཚོར་སྟོན་ཡོང་གོ། རྒྱབ་པའི་སྟོབས་རེ་ཞིག་ཏུ་འདི། རྒྱབ་སྟོབས་རེ་ཐུག་བ་ན་ཁྱོད་འདི་མི་འདུག་ཤུགས་ཆེ་རུ་ཁ་ཕྱིར་ལོག་འདི་མི་འདུག་རྒྱབ་འདིར་ག་ཤེས་ན་ཡོད། རྒྱབ་འདིར་བྱས་ད་འདུག་བྱས། 谢谢灰狼兄弟། སུ་ཤི་དེ་ནས་ལེགས་པོ་ལ་འདེབས་ཞུ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། ཟ་ཡ་བཏུང་ཡ་མི་ནས་མགྱོགས་གཏོང་ངས་མེད་ཞུ་ཞུ། ཁོ་ཚོ་འདི་མཐོང་འདུག་གས་མི་ཟེར་ན་འུ་ཐུག་སུ་གོ་རེད། ན་བཅོས། ཤུ་འདི་འོ་ཡ་ཅོ་ཨ། སུ་རྒྱ་བ་ལམ་འགྲོ་ཞུ་ཞུ། མགྱོགས་ལམ་འགྲོ་ཞུ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། ཚེ་རིང་灰狼། ན་བཅོས་ཤི་དེ་ནས་ལེགས་པོ་ལ་འདེབས་ཞུ་ཞུ། ཨ་མོ་ཀྱེ་ཁོ་ཚོ་འདྲེ་དེ་མ་བྱེད། མོ་རང་གཅིག་པོ་ལ་ཧྲང་མ་འཇུ་དང་འདྲེ་མ་བྱེད་དང་ཨ་མི། ཁྱོད་ཚོ་སྡུག་ཅག་ཞིག་འདུག་ཨ། རྐྱང་ཚ་ཡ་ཁྱོད་ཚོ་དེ། ཧྲང་ཀུང་པའོ་ཁྱོད་རྐྱང་ཚ་ཡ་དང་ཀྱེ་རྐྱང་ཚ་ཡ་དང་ཧྲང་ཀུང་པའོ་ཚང་མ་འདུག་ཧྲང་ཀུང་པའོ་དུ་དང་དེ་ན་དེ་རྐྱང་ཚ་ཡ་དུ་ཚོ་ལེགས་སུ་ང་མ་ཐབས་ཚ་ན་རྐྱང་ཚ་ཡ་དུ་ཡོང་གི་རེད་ད། 谢谢灰狼兄弟。等ང་等གི་票上面ཚང་མ་འོ་ཡ་ཅོ་ཨ། ཁྱོད་ཚོ་ཚང་མ་ཡག་པོ་འདུག་ན་བཅོས། 谢谢。ཁོ་ཚོ་ཨ་མ་འོ་ད་ལྕགས་ཕྲན་དེ་མང་པོ་ར་རྒྱབ་ཀྱི་འདུག་ག་ཁོ་ཚོ་མིག་ཤེལ་གསུམ་དགོས་ནོ་མིག་ཤེལ་ཉི་ཧའོ་ལའོ་པིན་ཟེར་ད་ལའོ་པིན་ལབ་མ་ཡོང་ད་ཁྱེད། ཇེ་ཇེ་ནི་ཁྱེད་ཤ་མེད་ལའོ་པིན་ལབ་པ་མི་འདུག་ཁོ་ཚོ་ང་ལ། ཁོ་ཚོ་མི་གསུམ་ཀྱང་ང་ལ་མིག་ཤེལ་རེ་རེ་ཧྲང་རུ་བྱེད་ད་ལྕགས་ཕྲན་བསྐོར་སོང་བསམ་པས་བེའོ། མིག་ཤེལ་རེ་རེ། མིག་ཤེལ་གསུམ་རྒྱབ་རོགས་བྱེད་ད་གཞུང་ནི་མ་སྐུ་མཁྱེན། མགྱོགས་པ་མགྱོགས་པ་མགྱོགས་པ། པང་པང་ཐང་ཐང་འདྲ་མི་འདྲ་རྒྱབ་ད་སྐུ་མཁྱེན་སྐར་མ་གཅིག་བསྡད་ན། པུ་རན་ཧོ་ལྕགས་ཕྲན་བུ་གོ་ཐོག་དག་པོ་རེད། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། ཤུང་དུ་མན་ཧོ་དེ། ད་མི་ལྕགས་ཕྲན་བསྐོར་འགྲོ་ཡིན། 谢谢无名的小伙。 ད་དུང་ཁོ་ཚོ་གཉིས་ཀྱི། ད་དུང་མིག་ཤེལ་གཉིས་ཀྱི་སྐུ་མཁྱེན། མིག་ཤེལ་གཉིས་མིག་ཤེལ་གཉིས་ད་དུང་ཤུང་དུ་མན་སྐུ་མཁྱེན། 谢谢灰狼། ད་གིན་灰狼ཟེར་མཁན་དེ་མིག་ཤེལ་དེ་གར་ནེམ་ཆ་ག་ཅིག་ནི་ཀོ་སོ་ཇོ་བོ་རིན་པོ། ཁོ་ཚོ་ད་དུང་མིག་ཤེལ་གཉིས་མིག་ཤེལ་གཉིས་མིག་ཤེལ་གཉིས་ལྕགས་ཕྲན་ཡོད་རེད། མིག་ཤེལ་གཉིས། ཤེལ་ལག་གར་ཇོ་བོ་རིན་པོ་མིག་ཤེལ་གཉིས་རྒྱབ་རོགས་བྱེད་དུ་མ་ཟིན། ད་ཡོང་མ་རེད་ད། ལྕགས་ཕྲན་ཡང་ཁོ་ཚོ་མེད་ན། དེ་རུང་བར་བར་བར་སྐྱག་པོ་བར་ད། ད་བར། ལྕགས་ཕྲན་ཡང་གོ་མ་སོང་ངོ་། ད་བར། ད་开玩笑的，这把打完了，那我们就睡吧，谢谢你们啊，谢谢灰狼兄弟，谢谢你。རྒྱལ་བ་ལམ་འགྲོ་རྒྱལ་བ་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ་ཡ་ཆོ། 诺比直接问吧，我就下了，直接。 两个墨镜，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 家人们，两个墨镜。谢谢我喇叭哥，感谢喇叭哥破费了，老大，谢谢来家人们一个墨镜，墨镜镜，墨镜镜，墨镜镜，一个墨镜。我6376哥有没有一个墨镜？ 是诺比。 一个墨镜，送一个墨镜，家人们。 ཡིན་ལོ་ཡིན་ལོ་དེ་ག་ལ་ཨ་ལུ་གཏོང་རྒྱུ་སོང་གོ་མོ་རེད་ཏུ་ན་མེ། མེ། ཨོའི། 菲菲叔叔无语了，谢谢我6376哥。 མེ་ད་ང་真心话知道我要下播了，你就不去。 ང་真心话知道ང་ཤོར་སོང་། ད་གིན་真心话ལབ་པར་བ་ར་ང་ལ། 哎呀，问我个，我输了。我 好的。 下播了，快点。 菲菲让，第七名呗。刷礼物半个是抖音公司的吧？对。 你就知道呀，你就知道。 ཕི་ཕི་ར་མེ་བས་འཛིན་གྲྭའི་ནང་སོ་སོ་ཉི་མ་སློབ་གྲྭའི་ནང་བསྡད་དུས་དགོན་པ་འཛིན་གྲྭའི་ནང་སོ་སོ་འདི་ལིག་ཀྲུ་རྒྱབ་མྱོང་བས། ཉལ་ཁང་ནང་ལ་ཡོད། འཛིན་གྲྭ་ནང་ལ་མེད། འཛིན་གྲྭའི་ནང་小学དང་དེ་འདྲའི་中学གི་དུས་བུ་མོ་འདི་ཅིག་ཐོག་རྒྱབ་ལོག་རྒྱབ་ལོག་དེ་བསྡད་རྗེས། དེ་བྱེད་ཀྱི་རེད། ང་ཚོའི་བུ་ཁ་ཤས་བྱེད་ཀྱི་རེད། ང་དེ་འདྲ་བྱེད་མེད། 因为འདི་དེ་ལ་དེ་འདྲའི་བྱེད་ཡ་སེམས་ལ་ཞེད་སྣང་མེད། 因为འདི་དེ་ང་ཚོ་ང་ནི་ཝང་པ་ནང་འགྲོ་ཡ་དགའ་པོ་ར་བྱོས། འདི་དེ་ལོ་ཆུང་ཆུང་རེད་པ། ལིག་པ་གང་སྤུ་མེད་པ་ནི་ཡ་དགའ་པོ་མེད་དེ། དེ་འདྲ། 第二个真心话。བུ་མོས་བུ་མོ་ཡང་ད་ཤེས་བྱ་ལུག་པུ་ར་ལུག་པའི་ག་དུས་གང་པ་བུ་མོས་ཨ་ལི་སྟོར་ཉུལ་བའི་ཅར། ཆུ་གཏོར་ཏེ་ཆུ་འདིར་ཐུག་མ་མྱོང་ཨ། ཁྱེད་རང་ལ་མ་ན་ཆུ་གཏོར་འགྲོ་ཕྱིན་ན་གར་ཕྱིན་ན་ཇི་ཆུ་མ་ན་ཨ་ས་བི་ཇ་བཏང་ཡོང་ན། ཉ། ཡེ་ཤུ་ནུབ་བྱེད་ན་གར་བྱེད་ན་བི་ཇ་བཏང་ཡོང་བི་ཇ་བཏང་ཡོང་། ཁྱེད་རང་ཡང་ཁྱེད་ག་བ་ཡང་感觉མང་ཤོས་སླེབས་ཡོད། ཨོ་རྒྱན། མིང་རྒྱན་ལན་འོ་ག་ཡེ་མ་ས་པུ་ག་ཡེ་ཤུང་འདི། ཡོད་ཤུ་མ་ལན་ཉ། 感觉ག་གེ་མང་ཤོས་སླེབས་ཡོད། ག་རེ། སོ་སོ་ཡ་ད་ཨོ་རྒྱན་ག་བ་感觉སླེབས་ཡོད་ཆེ། ག་བ་ཨོ་རྒྱན་感觉སླེབས་ཡོད་ཆེ། ཨོམ་ཙེ་ཏོ། ཡ། ཤི། ཡི་སི་ག་ཁྱེད་རང་ལ་འཛིན་གྲྭ་བྱེད་མྱོང་བས། ཡིད་ཀྱི་ཉི་མ་ཡག་པོ་བྲིས་ད། སློབ་གྲྭའི་ཚང་གྲངས་ང་约会ཕྱིན་པ། 约会འགྲོ་མ་མྱོང་དོ། སློབ་གྲྭ་ནང་ག་ཚོད་ཁོ་སྤྲིང་མ་མྱོང་། མེད་པས་ཨང་། ད་最后一把。 最后一把ཡོད་མ་རེད། ད་རྒྱབ་ཀྱི་མི་ང་ལག་ཁེལ་མི་འདུག་ཡ། མ་རེད། 最后一个真心话去。 དེ་འདྲ། ཁྱེད་དེ་ཕྱི་ཉོས་པས། 洗澡池子ན། 洗澡池子ན་བླུགས་ཉོས་པས། ག་རེ་ད། འབྲུག་སྐད། འགྲིག་གི་རང་ཚོ་དེ་འབྲུག་སྐད་སྐད་ཆེ་ལ། ཁོ་འབྲུག་གོ་ཤེས་ཀྱི་འདུག་ག་ང་ཚ་རྒྱབ་ཅིག་བྱུང་ཨ། འབྲུག་ཆུ་ཚོད་བར་ཡོད་དེ། 网吧ན། 网吧上去ན་ཕྱིན་ཡོད་པས་ཁྱེད། ཕྱིན་མ་མྱོང་། 没事。那去吧，去吧，去吧，你不想玩了，去吧。 我下。 谢谢我6376哥，感谢我。